ནས་2021 ཕྱི་ཟླ་8 པའི་ཏ་རིག་2 ཉིན་མོ་ལ་ཨེ་ནས་བརྙན་ཐུང་མདོར་བསྡུས་ཤིག་ཞུ་བྱ་ཟེར་དགོས་པ་རྒྱུ་མཚན་པོ་ཅི་ཞུ་ན་ལེ། ཨེ་ནས་དག་ས་ཁྲི་ཟུར་རིན་པོ་ཆེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ། ཨེ་ནས་ཁྲི་ཐོག་102 པ་ཁྲི་ཟུར་རིན་པོ་ཆེ། ཨེ་ནས་དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་ཐུབ་བསྟན་ཉི་མ་ལུང་རྟོགས་བསྟན་འཛིན་ནོར་བུ་དཔལ་བཟང་པོ་མཆོག་ཨེ་ནས་རྒྱ་གར་ལྷོ་ཕྱོགས་ནས་བདུན་ཕྲག་ཁ་ཅིག་སྔོན་ལ་ཨེ་ནས་གླེ་ལ་ཕེབས། ཨེ་ནས་གླེ་ནས་ཕྱི་ཟླ་7 པའི་ཏ་རིག་23 ཉིན་པ་ཨེ་ནས་ད་མཁར་གདོང་ད་རིན་པོ་ཆེ་དགུང་ལོ་མཐོན་པོ་སྐྱོད་པ་ཅིག་དང་ཨེ་ནས་མཁར་གདོང་ལ་བརྒྱུད་ནས་ད་མཁར་གདོང་ལ་ཉེ་ཞ་ཚང་མ་ཐུགས་རྒྱུས་ཡིན་ནོག་ཨེ་ནས་འཇིག་རྟེན་ནས་ན་ད་ཅིག་ག་རི་མོ་ཊོར་ལུས་སའི་ལམ་མཐོ་ཤོས་ཅིག་ཡིན་ནོག་འཇིག་རྟེན་ནས་ན་ཨེ་ནས་སོང་ཅིག་དང་། དགུང་ལོ་མཐོན་པོ་སྐྱོད་མཁན་མོ་བཞག་སྟེ་དེ་ནས་ཐད་འཕུར་གནམ་གྲུ་ཡང་ན་ཧེ་ལི་ཀོབ་ཊར་བརྒྱུད་དེ་ནས་ལྡུམ་ར་ས་བདན་ལས་མངོན་པ་ཕེབས་ནས་ཨེ་ནས་དེ་རིང་ད་ཅིག་ཡང་ཡང་ལྷག་པ་ཡང་ཡང་བསྐྱར་ལོག་ནས་ཨེ་ནས་གླེ་ལ་ཆིབས་བསྒྱུར་གནང་ཟེར་ནོག་དེ་ནས་སྤྱིར་བཏང་ན་འཛམ་གླིང་ཡུལ་གྲུ་ཁག་དང་ཨེ་ནས་ལྷག་པར་དུ་ལ་དྭགས་ཤམ་སྟོད་གཞུང་གསུམ་ནས་ཨེ་ནས་རིན་པོ་ཆེ་སྐུ་མདུན་ལ་ཨེ་ནས་ཅིག་ཆོས་འབྲེལ་གྱི་དད་ལྡན་གྱི་སློབ་མ་མང་པོ་ཅིག་ཡོད་དེ་ནོག་དེ་སློབ་མ་ཀུན་ལ་ད་ད་ལོ་ནད་ཡམས་མོ་བཞག་སྟེ་ན་དེ་ནས་ང་དང་གཟིམ་ཆུང་ནང་འདུ་ཚོ་ཨེ་ནས་མཇལ་ཁ་མེད། མཇལ་ཁ་མ་ཐོབ་ག་ནས་གོ་སྐབས་པོ་བཞག་ཟེར། དེ་ནས་ཁོང་ཕྱོགས་ན་སློབ་མ་ཁ་ཅིག་ཕྱོགས་ན་སྐུལ་མ་ཅིག་ཡང་སླེབས། ཨེ་ནས་རིན་པོ་ཆེ་མཛད་སྐུ་གཟུགས་གནས་སྟངས་ག་ཟུག་ཅིག་འདུག་ཨེ་ནས་མཛད་འཆར་ཅི་ཅི་བསྐྱངས། ཡིན་ན་བཟོ་ད་ཁོ་བླ་མའི་གཡས་གཡོན་ལ་ད་ང་དང་ག་རི་ན་ཞལ་མཇལ་ཐོབ་ཟེར་ནོག་དེ་ཨེ་ནས་དམིགས་བསལ་ལས་གཟིམ་ཆུང་ན་དེ་ནས་ང་ཞ་ཡིན་ནོ་ནུབ་ར་བསམ་གཏན་གླིང་ཡ་ཆ་བཞག་ན་ཨེ་ནས་རིན་པོ་ཆེ་ཕེབས་པ་ནས་བཟུང་ང་ཞ་དགེ་འདུན་ཀུན་ནང་ཨེ་ནས་ད་ཅིག་ཚང་མས་སྐུ་ཕྱྭའི་ཐོག་ལ་ཚང་མས་གཟབ་གཟབ་བཅོ་དགོས་པ་ཅིག་དང་དགེ་འདུན་ཀུན་ནང་ཨེ་ནས། ཕྱི་ལོགས་ལ་མི་ཕེབས་ཅེས་དང་ཨེ་ནས་ཕྱི་ལོགས་ཀྱི་མི་མང་ད་དེང་སང་ཡུལ་སྐོར་སྤྲོ་འཆམ་པའི་དུས་ཚོད་ཡིན་ནོག་དགོངས་རྟོགས་བཅོ་ན་ལེ། ད་ཡུལ་སྐོར་སྤྲོ་འཆམ་པ་ཨེ་ནས་ནང་ལོགས་ལ་མཆོད་མཇལ་དང་ཨེ་ནས་ཚང་མ་ཅིག་བཀག་ཟེར་བོར་ཟེར་ཨེ་ནས་ད་ཅིག་ཙ་པིག་དམ་པོ་བཅོས་ཟེར་བཞུགས་མཁན་མོ་བཞག་ཟེར་ན་དེ་ནས་ཁོང་ཁ་ཅིག་སྐུལ་མ་ཅིག་ཡོད་ནོག་ཨེ་ནས་རིན་པོ་ཆེ་ད་སྐུ་ན་ཅི་གནས་སྟངས་ཅི་ནོག་ག་ཟུག་ཅིག་བཞུགས་འདུག་ཨེ་ནས་བཀའ་སློབ་ཅི་མོལ་མཛད་འཆར་ཅི་ཅིག་ཡོད་བསམ་གཏན་གླིང་ལྡུམ་ར་བསམ་གཏན་གླིང་ན་དེ་བ་བརྙན་ཐུང་ཆུང་ཆུང་ཅིག་ཨེ་ནས་ཆ་ན་རྒྱལ་ལ་ཡོང་ཆ་འདུག་མོལ་ཟེར་རེ་བ་སྐུལ་བ་ནང་བཞིན། ཨེ་ནས་ངས་མདོར་བསྡུས་ཅིག་ཞུ་ཡིན། མང་པོ་ཞིག་ང་དང་དུས་ཚོད་དེང་སང་དུས་ཚོད་པོ་ཡང་ཅིག་ཁོ་རང་ངོས་ནས་དུས་ཚོད་ཡུན་རིང་པོ་དུས་ཚོད་ཅིག་མེད་ནོག་ཁོ་དུས་རབས་21 པའི་ནང་ཚང་མ་ད་ཅིག་འབྲེལ་བ་ཚུབ་ཚུབ་ཡོད་མཁན་ཅིག་བཞག་ཟེར། དེ་ནས་རིན་པོ་ཆེ་སྐུ་ན་དངོས་གནས་དྲང་གནས་ཧ་ལས་ཤག་ཟེར་སྐུ་གཟུགས་ཐང་པོ་བཞུགས་ཟེར་འདུག་ངེད་ཅག་སློབ་མ་ཀུན་ཨེ་ནས་དངོས་གནས་དྲང་གནས། དད་པ་དང་མོས་པ་ག་འཛམ་གླིང་ཡུལ་གྲུ་ལ་ཨེ་ནས་རིན་པོ་ཆེ་སློབ་མ་མང་པོ་ཡོད་དེ་ནོག་ལྷག་པར་དུ་ལ་དྭགས་གླེ་ཡིན་ནོག་ཨེ་ནས་ཤམ་ད་ཅིག་ལྡུམ་ར་ཚང་མའི་མི་མང་ཚང་མ་ཨེ་ནས་སྐུ་གཟུགས་པས་དངོས་གནས་དྲང་གནས་དགུང་ལོ་95 ཟེར་ཕེབས་ན་ཡང་སྐུ་གཟུགས་ཡག་ཐག་ཆོད་འདུག་མ་ནས་སྐུ་གཟུགས་ཐང་པོ་བཞུགས་ཟེར་འདུག་ཨེ་ནས་གཟིམ་མང་རྒྱལ་ལ་ཁུར་མཛད་འདུག་ཨེ་ནས་ཁོ་རིན་པོ་ཆེ་མོ་ཊ་ལས་ན་ང་དང་ཕེབས་ལམ་ན་ཕེབས་ཙ་ན་འདི་གཡས་གཡོན་ནས་ཡུལ་མི་ཚང་མ་ལམ་མའི་གཡས་གཡོན་ལ་བཞུགས་ཟེར་ཅིག་ཡིན་ན་ཟུ་ཞལ་མཇལ་བྱུང་ཟེར་ཡིན་ནོག་ཨེ་ནས་བྱིན་རླབས་ལ་རྒྱང་རིང་ཐུང་མེད་ཀྱག་ཇི་ལྟར་ན་ཐུགས་རྗེ་དང་ཐུགས་རྗེ་ལ་ཕྱི་བཤོལ་མེད་མཁན་ནོག་བྱིན་རླབས་ལ་རྒྱང་རིང་ཐུང་ཕེ་ར་མེད་མཁན་ནོག་དད་པ་ན་དག་སྣང་ཡོད་ན་ཨེ་ནས་ཧ་ཅང་གི་རྒྱལ་ལ་འདུག་དེ་ང་དང་ཚང་མས་ཨེ་ནས་སློབ་མ་ཚང་མས་བསོད་ནམས་ཅིག་འདུག་ཚང་མ་ར་ལྷག་པར་དུ་དད་ལྡན་ཡོངས་དང་ཨེ་ནས་ལྷག་པར་དུ་ལ་དྭགས་ལྗོངས་ཀྱི་ཨེ་ནས་གདུལ་བྱ་ཚང་མས་བསོད་ནམས་ཅིག་འདུག་ཚང་མ་ར་ངས་དེ་ནས་རིན་པོ་ཆེ་བཀའ་སློབ་གཙོ་བོ། ད་ཡིན་ནའི་སྔོན་ལ་མ་ནས་ངེད་ཅག་གཡས་གཡོན་ནས་ཡུལ་མི་ཚང་མ་ནི་ཐུགས་རྒྱུས་ཡིན་ནོག་སློབ་མ་ཚང་མ་ཐུགས་རྒྱུས་ཡིན་ནོག་རིན་པོ་ཆེ་ག་ཟུག་ཅིག་བཀའ་སློབ་སལ་ལེ་ཟེར་ག་མོ་ངེད་ཅག་ཚང་མ་ཐུགས་རྒྱུས་ཡིན་ནོག་ལྷག་པར་དུ་ད་བཀའ་སློབ་པའི་ད་གཙོ་བོ་ཨེ་ནས་ད་རིན་པོ་ཆེ་ང་དགུང་ལོ་མཐོན་པོ་ཕེབས་ད་དེ་ནོག་མོ་ལ་རག་ཨེ་ནས་གཙོ་བོ་གཙོ་བོ་ཁྱེད་རང་རྒྱལ་བ་རིན་པོ་ཆེ་དགུང་ལོ་སྐུ་ཕྲེང་14 པ་ཆེན་པོས། རྒྱལ་དབང་སྐུ་ཕྲེང་14 པ་ཆེན་པོས་བཀའ་ནང་བཞིན་འགྲུལ་དགོས་སོ་ནོག་ཨེ་ནས་དགོན་པ་གྲྭ་ཚང་ཡིན་ན་ཡང་ཨེ་ནས་ཚང་མ་བསླབ་པ་སློབ་གཉེར་དང་ཨེ་ནས་སྒྲིག་ལམ་ཀུན་སྤྱོད་ཀྱི་རིམ་པ་ཀུན་དམ་ཆོས་འདུལ་བ་ནས་མཐུན་པ་ནང་བཞིན་ཚང་མས་ཉམས་སྲུང་བཅོས་ཏེ་མཛད་དགོས་སོ་ནོག་མོལ་ཆ་པོ་ད་བཀའ་སློབ་པའི་གཙོ་བོ་ཡིན་ནོག་དགོན་པ་གྲྭ་ཚང་ཅིག་ཆ་བཞག་ན། ཨེ་ནས་མི་མང་ཆ་བཞག་པ་ཡིན་ན་ཨེ་ནས་མི་མང་ཚང་མ་ཆོས་ལུགས་མཐུན་འབྲེལ་ད་འཛམ་གླིང་ནང་ན་ཞི་བདེ་ད་གཙོ་བོ་གཙོ་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་ཕེབས་དགོས་སོ་ནོག་ཞུ་ཆ་པོ་རྒྱལ་བ་རིན་པོ་ཆེ་སྐུ་མ་ནས་སྔོན་མ་ནང་བཀའ་སློབ་དེ་ན་ཡིན་ནོག་དག་སང་དེ་ན་མོལ་འདུག་ལྷག་པར་དུ་དང་ང་ཞེ་སི་ཀུལ་ལ་སློབ་གྲྭ་ཕེབས་ཟེར་ཡང་སློབ་གྲྭ་ལ་བཀའ་སློབ་ཅིག་སལ་ལ་མཛད། སློབ་ཕྲུག་ཀུན་ནས་ནི་རིན་པོ་ཆེ་དག་ས་ལས་མཚན་ཉིད་རེ་རིགས་ལམ་མེ་ཨེ་ནས་གསོལ་རྒྱུགས་ཅིག་ཕུལ་ལ་མཛད། དེའི་སྐབས་དུ་རིན་པོ་ཆེ་བཀའ་སློབ་ཕེབས་ཆ་ཟེར་ན་གཙོ་བོ་དག་ས་རིན་པོ་ཆེ་བློ་བཟང་རྒྱལ་བསྟན་མའི་ལུང་ཅིག་སྐྱོར་ར་མཛད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་གསུངས་ནས་ཨེ་ནས་ཕྱིའི་ཀུན་སྤྱོད་ང་དང་རབ་ཏུ་བྱུང་མཁན་ཅིག་ཡིན་ན་ཨེ་ནས་དམ་ཆོས་འདུལ་བའི་ཀུན་སྤྱོད་ནང་བཞིན་ཞི་ཞིང་དུལ་བ་ཞིག་དགོས་སོ་ནོག་མོལ་ལ་རག་ཨེ་ནས་ནང་པའི་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་མཐུན་པའི་གཞན་ཕན་གྱི་བསམ་པ་རྒྱ་ཆེན་པོ། གསང་བ་ཨེ་ནི་ལྷག་པའི་ལྷ་དང་ཨེ་ནི་ཡི་དམ་རང་སེམས་ངོ་བོ་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་བྱོན་ནས་ཅིག་རྣལ་འབྱོར་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་བསྐྱེད་རིམ་རྫོགས་རིམ་བསྒོམས་ནས་རིམ་པ་གཉིས་ཀྱི་སྔགས་དང་ཨེ་ནི་རིམ་པ་གཉིས་ཀྱི་རྣལ་འབྱོར་གདེང་དང་ལྡན་པ་ཞིག་དགོས་སོ་ནོག་མོལ་ཚེ་ད་གཙོ་བོ་དེ་ན་ཡིན་ནོག་རྡོག་རྡོག་བརྗོད་ན་ངས་ཕྱི་ཀུན་སྤྱོད་ཕྱི་ནང་གཞན་གསུམ་གྱི་ཉམས་ལེན་གནང་སྟངས་ཅིག་གསུང་ང་མཛད། དེ་བཀའ་སློབ་ཀུན་ཧ་ཅང་གི་ངས་མ་ནས་རྩ་ཆེན་མོ་ཡིན་ནི་བསམ་པ་རག་ཨེ་ནི་འཛམ་གླིང་སྤྱི་ལ་ད་དང་དེ་ཡང་དེ་ནི་ཆར་ཆུ་དང་འབྱུང་བའི་འཁྲུག་རྐྱེན་ཡོང་ནས་ཨེ་ནི་ཡུལ་གྲུ་མང་པོ་ཅིག་ལ་ཨེ་ནི་ཆུ་ལོག་ཡོང་ཆེས་དང་ཨེ་ནི་ཅིག་ས་ཡོམ་དང་ཨུ་ཟུག་ཡོད་མཁན་མོ་བཞག་ཟེར། དེ་ནི་རིན་པོ་ཆེ་དང་ཁ་སང་ཞག་ཉི་མ་གཉིས་སུ་གུན་ལ་ཨི་ག་གཟིམ་ཆུང་གི་གཟིམ་ཆུང་ཧ་ཅང་གི་རྩ་ཆེན་མོ་ཡིན་ནོག་ཨི་གཟིམ་ཆུང་སྟག་མའོ། སྔོན་མ་རིན་པོ་ཆེ་སྐུ་མདུན་རྡོ་རྗེ་འཇིགས་བྱེད་རི་མཁན་ཆེན་ལོ་3་བཞུགས་སའི་གཟིམ་ཆུང་པོ་ཡིན་ནོག་དེ་གཟིམ་ཆུང་ནང་ན་༸གོང་ས་སྐྱབས་མགོན་ཆེན་པོ་ཨི་ག་ཆིབས་བསྒྱུར་གནང་ཁ་ཐུག་ཆུ་སྟོན་གཅིག་སྒང་ལ་ཨེ་ནི་དེ་གཟིམ་ཆུང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཨེ་ནི་དག་ས་བྱང་ས་འཕགས་པ་ཐོགས་མེད་ཀྱི་བྱང་སའི་ཨེ་ནི་གསུང་ཆོས་དེ་ན་རིན་པོ་ཆེ་ཆུ་སྟོན་གཅིག་ཨི་ན་ཕུལ་ལ་མཛད་དེ་ནོག་རྒྱལ་བ་རིན་པོ་ཆེ་ལ་ཨེ་ནི་དེ་ན་གསུང་ཆོས་ཕུལ་ལ་མཛད་མཁན་ནི་གཟིམ་ཆུང་ཧ་ཅང་གི་རྩ་ཆེན་མོ་ཡིན་ནོག་ཨེ་ནས་འོ་དེ་གཟིམ་ཆུང་གི་དགོངས་སྤྱོད་ཡོག་ལ་རི་ལུང་ཁྲུས་གསོལ་གྱི་ཡང་ས་ལ་མཛད། ད་ཅིག་འབྱུང་བའི་འཁྲུག་རྐྱེན་དང་དེ་ཚང་མ་འཇིག་རྟེན་ནས་ན་ཨེ་ནས་ནད་ཡམས་འཁྲུག་རྩོད་དང་ཨེ་ནས་དེང་སང་དུས་ཚོད་ཀྱི་ཅིག་དམག་འཁྲུག་མུ་གེ་ཞི་བྱ་ཟེར་བའི་རི་ལུང་ཁྲུས་གསོལ་གྱི་རིན་པོ་ཆེ་ཨེ་ནས་ཆིབས་བསྒྱུར་གནང་མཛད། ཨེ་ནས་གཙོ་ད་དེ་དེ་ག་ན་ཨེ་ནས་གཙོ་བོ་གཙོ་ང་ཞེ་མཛད་འཆར་ཅང་མེད་པའི་རིན་པོ་ཆེ་ཡང་བཀའ་དབང་བཀའ་ཆོས་ཞུ་བྱ་དང་ཐུགས་ལྷོད་ལྷོད་བཅོས་ཟེར། དེ་ན་ནུ་ར་བསམ་གཏན་གླིང་ལ་དང་ཏ་རིག་23ནས་དེ་རིང་ཏ་རིག་2ཚུགས་པ་ཉི་མ་11ཅིག་བཞུགས་རིང་ལ། དེ་ནས་ང་ཞེ་སྐུ་ཚེ་བརྟན་ཆ་ཟེར་ཕི་སྟབས་བདེ་ཐོག་ནས་ཨེ་ནས་བརྟན་བཞུགས་ཅིག་སྣར་ཐང་ཕྱག་མཆོད་ཀྱི་འདུལ་ལུགས་དང་འབྲེལ་བའི་ཨེ་ནས་བརྟན་བཞུགས་ཅིག་སྟབས་བདེ་ཅིག་ཕུལ་ལ་མཛད། དགེ་འདུན་ཡོངས་ནས་ཨེ་ནས་དེ་སལ་ཆ་ཏོ་ད་ངས་དེ་རིང་བསམ་གཏན་གླིང་ཨེ་ནས་སྣར་ཐང་ནས་མིང་འཛིན་ཅིག་ཡིན་པའི་ཆ་ནས་སློབ་མ་མང་པོ་ཅིག་ལ་ཨེ་ནས་འོ་ན་དད་པ་ཡོད་དེ་ནོག་ཡང་ཁོང་དགོན་པའི་ནང་མཇལ་ཁ་མ་ཐོབ་སེམས་པ་མ་མཛད་ཞུ་ཆ་ཟིན། ཨེ་ནས་བླ་མ་ང་དང་བླ་མའི་བཀའ་སྒྲུབ་བྱ་བོ་གཙོ་བོ་ཡིན་ནོག་ན་ནི་སྔོན་མ་ནས་བཀའ་སློབ་མང་པོ་སལ་ཚར་ཏེ་ནོག་ཨེ་ནས་བླ་མའི་སྐུ་གསུང་གསུང་གི་ཨེ་ནས་བཀའ་སློབ་ང་དང་གཙོ་བོ་མཛད་དགོས་སོ་ནོག་སྐུ་ཡང་ཨེ་ནས་ད་ཨི་ན་ཟུ་བ་ཕེབས་ལ་མ་མཇལ་ཁ་མཇལ་ཏེ་ནོག་པ། ཨེ་ནས་ལྷོད་པ་མ་མཛད། ཚང་མ་ཐུགས་ལྷོད་ལྷོད་བཅོས་ཏེ་གསོལ་བ་སྨོན་ལམ་བཏབ་པ་མཛད། ཚང་མས་སངས་རྒྱས་ཀྱི་བསྟན་པ་རྒྱས་ཆ་དང་བླ་མའི་སྐུ་ཚེ་རིང་ཆ། གཙོ་བོ་སངས་རྒྱས་ཀྱི་བསྟན་པ་རྒྱས་ན་འགྲོ་བ་སེམས་ཅན་ལ་བདེ་སྐྱིད་ཡོང་ནོག་བདེ་སྐྱིད་ཡོང་དང་མི་སྐྱོད་ཕན་བདེ་འབྱུང་བའི་སྣ་ཟེར་བདེ་སྐྱིད་ཀྱི་རྩ་བ་སངས་རྒྱས་བསྟན་པ་ལ་རག་ལས་ས་ནོག་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་མོལ་ལ་མཛད་ཅིན། ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་མོལ་ཅིན་མོལ་ཏེ་མོལ་ལ་མཛད་ཅིན། བཀའ་སློབ་བས་ན། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་དགོས་ས་ནོག་བདེ་སྐྱིད་ཡོང་བྱ་ཟེར་རྩ་བ་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ས་ནོག་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་བསྟན་འཛིན་གྱི་སྐྱེས་བུ་ཀུན་སྐུ་ཚེ་བརྟན་དང་མ་བརྟན་ལ་རག་ལས་ས་ནོག་དེ་ཕི་ཡ་༸གོང་ས་14པ་ཆེན་པོར་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་སྐུ་ཚེ་རིང་པོ་ཡོང་བྱ་ཟེར་ང་དང་གསོལ་བ་སྨོན་ལམ་བཏབ་དགོས་སོ་ནོག་མོལ་ཏེ་ད་དེ་ཟ་ན་རིན་པོ་ཆེ་བཀའ་སློབ་མོལ་ལ་མཛད་ཅིན། དེ་ནས་དེ་བོ་ཚང་མས་ཐུགས་ལ་བཅངས་ཏེ། ཨེ་ནས་རིན་པོ་ཆེ་སྐུ་གཟུགས་ཧ་ཅང་གི་དག་ས་ལ་དྭགས་ལ་དེ་ཚང་མ་ནས་རིན་པོ་ཆེ་དེང་སང་ཁོ་དུས་ཚོད་པའང་ད་ཙ་བིག་གནམ་གཤིས་ཀུན་བདེ་མོ་ཡིན་ནོག་ཨེ་ནས་སྐུ་གཟུགས་རྒྱལ་ལ་སྐྱོད་མོ་ཚེ་ཞབས་ཕྱི་ཀུན་ནས་མོལ་ལ་མཛད་འདུག་ཨེ་ནས་འདི་ནང་བཞིན་ཁོ་རང་ཞབས་ཕྱི་དང་ཕྱག་མཛོད་དང་ཨེ་ནས་གསོལ་དཔོན་ཚང་མས་དངོས་གནས་དྲང་གནས་ཞབས་ཕྱི་ད་དགོང་ན་ནོར་བུ་ཐོན་པ་ཅིག་དང་ཁོང་ཨོ་རྒྱལ་ལ་ཡོད་དེ་ནོག་པ། ཚང་མས་ཧུར་ཐག་ཧུར་ཐག་ཞབས་ཕྱི་ཞུ་རུག་ཨེ་ནས་དེ་ཕི་ཡ་ཚང་མ་ཐུགས་རྗེ་ཆེ་ཞུ་བྱ་ཟིན། ཨེ་ནས་བཀྲ་ཤིས་ལོ་ལེགས་དང་མཉམ་པོ་ངས་བརྙན་ཐུང་མོ་མ་རིང་པོ་ཅིག་ཞུས་བཏང་ན་ནི་ངེད་ཅག་ཐུགས་སུན་ཆ་ཟིན་ནོག་སན་ཆ་མེད་ནོག་ད་དེ་ནས་ཚང་མས་ཐུགས་ལྷོད་ལྷོད་བཅོས་ཟེར་བཞུགས་ཟ་ད་སྐུ་ཚེ་མ་ན་ད་རུང་སྐུ་གཟུགས་ཐང་ཐག་ཆོད་འདུག་སྙིང་གཟུགས་འདུག་གཟུགས་ཅང་མི་རུག་མ་ནས་ད་དགུང་ལོ་མཐོན་པོ་སྐྱོད་ཟེར་ན་ཙ་བིག་ཞབས་ཕུག་མགོ་ཕུག་ཚང་མ་མ་ནས་མ་རྒྱལ་ལ་འདུག་ད་ནི་ཉི་མ་རེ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 ་ཡིན་ན་ཞབས་སྐོར་ས་ལ་ཟ་འདུག་བསམ་གཏན་གླིང་མེད་ན་ཞབས་སྐོར་ས་ལ་ཟ་འདུག་དངོས་གནས་དྲང་གནས་སྐུ་གཟུགས་འདུག་ད་དེ་ནས་ང་དང་དེའོ་ང་དང་ལ་དྭགས་པ་ཚང་མས་བསོད་བདེ་བསོད་ནམས་ཅིག་དང་ལྷག་པར་དུ་ཨེ་ནས་འཛམ་གླིང་ཡུལ་གྲུ་ཁག་གི་ངས་འདི་བརྙན་ཐུང་མོ་བརྒྱུད་དེ་འཛམ་གླིང་ཡུལ་གྲུ་ཁག་གི་སྐད་རིགས་མི་འདྲ་མི་རིགས་མི་འདྲ་ཡོད་ན་ཡང་ཨེ་ནས་ཚང་མས་སྙན་ལ་ཨེ་ནས་ཁྱུ་ཆ་ཟེར་ཕི་ཞུས་ཏེ་ཡིན། ཨེ་ནས་རིན་པོ་ཆེ་སྐུ་མདུན་འདི་བ་མོལ་ཏེ་ནོག་མི་མང་ཀུན་ལ་ང་དེ་ན་ཆོས་ལུགས་སྣ་ཚོགས་མི་རིགས་ཡོད་དེ་ནོག་ཆོས་ལུགས་ཚང་མ་མཐུན་འབྲེལ། མི་ཚང་མ་མདོར་བསྡུས་བཏང་ན་ད་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་སྐྱེ་འགྲོ་ཚང་མ་ཨེ་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་བྱ་ཞིག་གི་ཨེ་ནས་ཅིག་ཐབས་ཤེས་ཅིག་ཨེ་ནས་རིན་པོ་ཆེ་དགོངས་གཞི་ཡང་ཡོད་དེ་ནོག་ཨེ་ནས་ཚང་མས་འདི་བོ་ཐུགས་ཨམ་བོ་ར་མཛད་ཞུ་བྱ་ཟིན། ངས་ཆོག་ན་ཨེ་ནས་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། འཇུ་ལེ།